ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ད་རིང་བརྙན་ཐུང་འདིའི་ནང་ལ་ཡ། ང་ཉིན་ཆེ་ཁ་ཤང་དགོན་པ་ཅིག་ལ་ཕྱིན་པ་ཡིན། དགོན་པ་དེ་སྤྱིར་བཏང་སྔ་འགྱུར་རྙིང་མའི་དགོན་པ་རེད་འདུག་དགོན་པ་དེ་ང་འགྲོ་དགོས་དོན་དེ་དེ་ལ་ཡ་ང་ཚོ་རྙིང་མའི་བླ་ཆེན་སྐྱབས་རྗེ་སྲོག་རྩེ་རིན་པོ་ཆེ་ཞིང་ལ་གཤེགས་ནས་ཐུགས་དམ་ཉི་མ་བདུན་བཞུགས་པ་རེད་ལྡི་ལི་ལ། ད་ལྡི་ལི་ལ་ཡ་གདན་འདྲེན་ཞུས་རྗེས་རྩྭ་མཆོག་གྲོང་ལ་ཡ་ཉི་མ་གཅིག་ཕ་གིའི་བཞུགས་ཞག་གཅིག་ཕ་གིའི་མཆོད་འབུལ་བྱས། དེ་ནས་ཁ་ཤང་དགོན་པ་ལ་ཡ་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་པའི་ཉིན་དུ་ཨ་ནི་ང་དེ་ནས་ཕར་བཅར་བ་ཡིན་པ། བཅར་བྱས། མ་གིའི་མཆོད་འབུལ་ཞུ་ཡ་གོ་སྐབས་ཡག་པོ་ཞེ་པོ་ཅིག་རག་སོང་། དེ་དང་མ་ཟད་པའི་ཞོར་ལ་ཡ་དགོན་པ་མཇལ་ཡ་གོ་སྐབས་རག་སོང་། དགོན་པ་དེ་སྤྱིར་བཏང་ཁ་ཤང་རྒྱལ་ས་ནས་ཡ་སྤྱི་ལེ་2་སུ་ཕྱིན་པ་ཡིན་ན་དགོན་པ་དེ་སླེབས་ཀྱི་འདུག་དགོན་པ་རྩ་བའི་ས་ཆ་ཡིད་དབང་འཕྲོག་པོ་ཁ་ཁུ་སིམ་པོ། མདུན་ནས་ཡ་མཐོང་གསལ་པོ་དང་ཨེ་འདྲས་ཅིག་འདུག་ཨ་ནི་ད་དེ་ད་ངའི་བརྙན་ཐུང་གཟིགས་ཀྱི་འདུག་ག་འོ་ཏིག་ཏིག་དགོན་པའི་ལམ་ཁ་དེ་རེད། དེ་ནི་ཕར་ཆེ་ཆེ་དགོན་པའི་ལམ་ཁ་དེ་རེད། དེ་རིང་དེ་ཞོར་དེ་སྐྱབས་རྗེ་སྲོག་རྩེ་རིན་པོ་ཆེ་སྐུ་གདུང་ག་རེ་ཞུ་དགོས་རེད་ཅིག་གི་མཇལ་ཁ་ཞུ་ཡག་གི་གོ་སྐབས་ཅིག་ལྷན་རྒྱས་རྣམ་པ་ཚོ་བརྙན་ཐུང་འདིའི་ཐོག་ནས་ཕུལ་གྱི་ཡིན། འདི་གའི་སྐུ་པར་གཟིགས་ཀྱི་འདུག་ག་འདི་སྐྱབས་རྗེ་སྲོག་རྩེ་རིན་པོ་ཆེ་གི་སྐུ་པར་རེད། དེ་ནས་འདི་དགོན་པ་དེ་རེད། ད་དེ་ཡུལ་མི་ད་སྦྱིན་བདག་པ་ཚོས་ཁོ་རང་ཚང་མ་ལོ་འདི་ཆོས་ཞུ་བར་འདུག་ཆོས་ཞུ་བའི་ཚོ་ཁྲོ་མ་སྦྱངས་བྱས་ཁྲོ་མ་བཏང་གནང་འདུག་ཁྲོ་མ་ཉིན་གང་བཏང་གནང་སོང་། དཔེ་ཡག་པོ་བཏང་གནང་གི་འདུག་མདུན་སྐུ་ཞབས་ལགས་རྣམ་པ་ད་དགོན་པའི་དགེ་འདུན་པ་ཡིན་ས་རེད། དེ་ནས་རྒྱབ་ཚང་མ་ལོ་ཡུལ་མི་རེད་འདུག་ཡུལ་མི་ཕལ་ཆེ་དེ་ཁྱིམ་མཚེས་ཕལ་ཆེ་བ་ཡོལ་མོ་རེད་ཟེར་ཟེར། ཨ་ནི། དགོན་པ་དེ་ད་ང་རང་ཚོས་མཇལ་བཞིན་པ་འདི་ཕྱིས་སུ་གསར་པ་བསྐྱོན་པ་རེད། དེ་མིན་པའི་ཐོག་མར་དགོན་པ་འདི་1940་ཞེ་གྲངས་ནང་ལ་ཡ་ཡོད་པའི་འདྲ་འདུག་དེ་དུས་སྐབས་དེ་དུས་ཙམ་ནས་ཤིང་ཁང་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་ཟེར་ཟེར་གྱི་འདུག་དེ་ནས་ཕྱིས་སུ་ག་ལེ་ག་ལེ་ཨ་ནི་ང་ཚོ་སོ་ནམ་དང་ངའི་སྐུ་ཞབས་བདེ་འབྱོར་ལགས་ལ་ཕུལ། བདེ་འབྱོར་ལགས་ཀྱིས་ཨ་ནི་ང་ཚོའི་སྐྱབས་རྗེ་སྲོག་རྩེ་རིན་པོ་ཆེ་ལགས་ལ་ཕུལ། སྲོག་རྩེ་རིན་པོ་ཆེ་ལགས་དང་ཆོས་རྗེ་སྤྲུལ་སྐུ་རིན་པོ་ཆེ་ལགས་ལ་ཕུལ་བྱས། ཨ་ནི་ཆོས་རྗེ་སྤྲུལ་སྐུ་རིན་པོ་དགོངས་དག་ཆོས་རྗེ་སྤྲུལ་སྐུ་རིན་པོ་ཆེ་ཨ་ནི་ཉམས་གསོ་བསྐྱོན་བྱས་འདི་ཧ་ལས་པའི་ཆེན་པོ་བཞེངས་གནང་འདུག་འདི་དགོན་པའི་མཚན་ལ་ཡ་ཀུན་བཟང་རྣམ་གྲོལ་གླིང་ཟེར་ནས་ཞུ་གི་འདུག་དེ་ལ་ཡ་དགེ་འདུན་པ་རྩ་བའི་ཞལ་གྲངས་115་ཙམ་ཡོད་རེད། འདི་ནས་བཤད་གྲྭ་པ་38་ཙམ་ཡོད་རེད་ཟེར་ནས་འདི་ངས་སྐུ་ཞབས་ཚོ་ལ་བཀའ་འདྲི་ཞུས་པ་ཡིན་པས་འདི་གསུངས་འདུག་དེ་ལ་ཡ་ཁྱམས་ཅིག་ཟེར་གྱི་འདུག་ག་དེ་དགོན་པའི་ད་རྡོ་གཅལ་ཟེར་ན་མི་འདུག་ལ་ལམ་ཁ་དངོས་གཞི་དེ་རེད་ལ། ཕི་ཆོས་ངོས་དེ་གྲྭ་ཤག་རེད། ད་དེ་ནས་ཡར་ཕྱིན་བྱས་ཕི་ཆོས་སྐས་འཛེག་ཡོད་པ་འདི་དགོན་པའི་གྲྭ་ཤག་གི་སྐས་འཛེག་བྱས། ཚུར་ཕྱོགས་འདི་དགོན་པའི་སྐོར་ལམ་རེད་འདུག་འདུག་སེ་ང་གཡས་སྐོར་ཕྱིན་པ་ཡིན། གཡས་སྐོར་དུས་ཙམ་ནས་ནི་དགོན་པའི་སྐོར་ལམ་གྱི་དབྱིངས་ཨེ་འདྲས་ཅིག་འདུག་ད་དེ་ཕི་ཆོས་དགོན་པའི་གཡས་ངོས་ཕྱོགས་རེད་ཤག་དེ་ནས་ཕར་མཐོང་གསལ་པོ་ཡིད་དབང་འཕྲོག་པོ་ས་ཆ་མཛེས་པོ་ཞེ་པོ་མཐོང་གི་འདུག་འདི་སྤྱིར་བཏང་ང་ཚོ་ཁ་ཤང་གི་ཡུལ་ལྗོངས་རེད། འདི་ཕ་གིའི་མདུན་ཞིག་འདུག་ག་ཆུང་ཆུང་འདི་འདི་མཆོད་མེ་ལྷ་ཁང་རེད། མཆོད་མེ་ལྷ་ཁང་བ་ཐབ་ཚང་ད་འདི་སྐྱབས་རྗེ་བདེ་བར་གཤེགས་པ་སྲོག་རྩེ་རིན་པོ་ཆེ་སྐུ་གདུང་རེད། ཡ་གིའི་སྐུ་གདུང་རིན་པོ་ཆེ་མཇལ་གྱི་འདུག་ག་ལ། མདུན་དེ་སྐུ་པར་མཐོང་གྲོལ་རིན་པོ་ཆེ་འདུག་ག་མཇལ་དར་ཕུལ་བྱས། ད་འདི་དགོན་པའི་ནང་དེ་རེད། དེ་ནས་ཡར་ང་གཡས་སྐོར་ལ་འདུག་བྱས་མཆོད་མཇལ་བཅར་བ་ཡིན། ཡ་གིའི་སྐབས་དེ་དུས་ཁོ་རང་འདི་རྡོར་སེམས་ཆོ་ག་བཏང་གནང་གི་འདུག་ག་ཆོ་ག་བཏང་ན་ཆོ་གའི་མཆོད་པ་དང་སྒང་དེ་རྟེན་གཙོ་དེ་གུ་རུ་རིན་པོ་ཆེ་ཞིག་འདུག་གཡས་གཡོན་ལ་ཡང་གུ་རུ་མཚན་བརྒྱད་འདུག་སྲིད་ད། དེ་གུ་རུ་མཚོ་སྐྱེས་རྡོ་རྗེ་རེད་པ་ལ། ཚ་གཡས་གཡོན་གཉིས་ལ་ཡ། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དང་ལྷ་ལྕམ་མན་དཱ་ར་བ། ད་ནང་བཞིན་མཁན་སློབ་ཆོས་གསུམ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཁན་ཆེན་བོ་དྷི་ས་ཏྭ་འདུག་རྟེན་གཙོ་ལ་ཡ། གཡས་གཡོན་དུ་ཚང་མ་ལ་འདི་གུ་རུ་མཚན་བརྒྱད་རེད། ད་འདི་ཆོ་གའི་བདེ་བར་གཤེགས་པའི་སྲོག་རྩེ་རིན་པོ་ཆེ་དེ་ཉིད་ཀྱི་ཆེད་དུ་ཆོ་ག་བཏང་གནང་བའི་ཆོ་གའི་མཆོད་པ་དེ་རེད། ད་དེ་དེ་བི་སི་ད། དེ་བི་ཨིན་ཏྲེ་སི་འདུག་ཡིད་དབང་འཕྲོག་པོ་ཞེ་པོ་འདུག་ད་དེ་ཕ་གི་ང་ཚོའི་རིན་པོ་ཆེ་སྐུ་གདུང་རེད། ད་དེ་དགོན་པའི་ཐོག་དེ་དཀྱིལ་འཁོར་བཞེངས་འདུག་ག་ཡིན་ན་ཏོག་ཙམ་ཆར་པས་ཏོག་ཙམ་སྐྱོན་བྱས་འདུག་ད་དེ་དགོན་པའི་འདུ་ཁང་ནང་གི་ཨིན་ཏྲེ་སི་རེད། ལགས་ལགས་སོ། ཨ་ནི་ད་ག་ཡིན།